ཤེས་པ་ཆུ་ཐིགས་ཙམ་ཟེར། སྒྲ་རིག་པའི་བསྟན་བཅོས་ཟེར་གོ་ནོ་དེ་རྒྱ་མཚོ་འདྲ་ཟིག་རེད། མཐའ་མེད་པ་གཏིང་ཟབ་པ་དེ་མོ་ཟིག་རེད། དེས་ན་སར་བ་ཛྙཱ་ན་ལ་སོགས་པའི་མཁས་པ་ཆེན་པོ་ཚོ་གིས་སྒྲ་རིག་པའི་བསྟན་བཅོས་འདི་ཐམས་ཅད་མཁྱེན་གི་མ་གཏོགས། ཁོང་གིས་ལྷའི་དབང་བོ་བརྒྱ་བྱིན་དེ་སྒྲ་རིག་པ་ལ་མཁས་པ་ཆེན་པོ་རེད་ར། ཁོང་གིས་རྒྱ་མཚོའི་ནང་གི་བུམ་པ་གང་འདྲ་ཟིག་མ་གཏོགས་མ་ལོན་ཟིག། ཁྱོས་ད་རུང་བུམ་པའི་ནང་གི་ཆུ་ཐིགས་པ་ཙམ་ཟིག་མ་གཏོགས། ཐིགས་པ་གཅིག་ཙམ་ཟིག་མ་གཏོགས་གཏན་ནས་མ་ཤེས་ཟིག། དེའི་རྒྱུ་མཚན་གྱིས་ང་རྒྱལ་བྱེད་མི་ཉན་ཟེར་ད་དེ་ལྷའི་དབང་བོ་བརྒྱ་བྱིན་གྱིས་དྲང་སྲོང་ཕུར་བུ་ལ་ངག་འཕྲིན་དུ་བསྐུར་ནི་རེད་གསུང་གོ། ངག་འཕྲིན་དུ་བསྐུར་དུས་དྲང་སྲོང་ཕུར་བུས་ར་ང་རྒྱལ་བཅག་གི། ང་རྒྱལ་དེ་མ་ར་ཙིག་གི་ཞི་ཡི་སོང་ཡིན། འོ་ད་སྒྲ་རིག་པ་ཟེར་གོ་ནོ་རྒྱ་མཚོ་འདྲ་ན་འདི་མོ་མཐའ་མེད་པ་གཏིང་ཟབ་པ་ཟིག་ཡིན་ན། འདི་མཐའ་ཆོད་ཟེར་རྒྱུ་ཟིག་མ་བོ་ཟིག། དེ་ན་སྒྲ་རིག་པའི་འཆད་ཉན་འདི་ནུབ་ཀ་བཅུག་ཡིན། ད་འཇིག་རྟེན་གྱི་ཁམས་སུ་སྒྲ་རིག་པའི་འཆད་ཉན་འདི་མེད་ཀ་འཇུག་རྒྱུ་ཡིན་ཟེར་ཡི་ད་དེ་ཁུར་གི་རྫུ་འཕྲུལ་ལ་བརྟེན་ནས་ད་དེ་སྒྲ་རིག་པའི་འཆད་ཉན་འདི་མེད་པར་གཏོང་བ་ལ་བརྩོན་པའི་ཚེ། ལྷའི་དབང་བོ་བརྒྱ་བྱིན་གྱིས་ད་ཡང་ངག་འཕྲིན་བསྐུར་ཡི་ད་དེ་མེད་ཀ་འཇུག་མི་ཉན། ཅུང་ཙམ་ཤེས་པ་དེ་ཡང་དཔེར་ན་འཇིག་རྟེན་གྱི་ཁམས་ལ་ཕན་ཆེན་པོ་ཐོགས་པ་ཟེར་ཡི་ད་དེ་ད་སྒྲ་རིག་པའི་འཆད་ཉན་འདི་ནུབ་ཀ་མ་བཅུག་གསུང་གོ། ནུབ་ཀ་མ་བཅུག་གི་དེ་ཡི་དེ་དྲང་སྲོང་ཕུར་བུས་དམ་བཅས་བཞག་ནི་གི་ད། ཁོས་འདི་སྒྲ་རིག་པའི་འཆད་ཉན་འདི་ནུབ་ཀ་འཇུག་རྒྱུ་ཡིན་ཟེར་དམ་བཅས་བཞག་ནི་དམ་བཅའ་འདི་མི་ཉམས་པའི་ཆེད་དུ། ཟླ་བ་གཅིག་གི་ནང་ཉི་མ་བཞི་ལ་འདི་སྒྲ་རིག་པའི་བསྟན་བཅོས་འདི་འཆད་ཉན་མི་བྱེད་ཟེར་རྒྱུ་གི་དེ་མོ་གི་ཕྱག་ལེན་ཡོད་ནི་རེད། ད་དེ་ཚེས་པ་1། ཚེས་པ་8། ཚེས་པ་14། གནམ་གང་། ཚེས་པ་30་ཐམ་པ་འདི་ཚོ་གཏན་ནས་ཁྲིད་ནི་མ་རེད། ཚེས་8་ལ་ནི་སློབ་དཔོན་འབྱོན། ཚེས་པ་8་གི་ཉི་མ་ཁྲིད་རྒྱུ་ཡིན་ན། དེ་དགེ་རྒན་ན་ཙིག་གི་མི་ཧྲ་ཟེར་རྒྱུ། འདིའི་ཚེས་པ་འདི་འུ་ཚོའི་བོད་གི་ད་སྐབས་ཀྱི་སྟེང་ནས་ད་འདི་ཡི་གི་ཡོད་གི། དེ་འུ་ཚོའི་ལྷ་སའི་རྩིས་ཟེར་གོ་ག། ད་ལྷ་སའི་རྩིས་ཟེར་རྒྱུ་ར་ཡིན་རྒྱུ། ལྷ་སའི་རྩིས་ཟེར་རྒྱུ་མ་རེད་ར། ད་གང་ལྟར་ན་བོད་རྩིས་རེད། བོད་གི་རྩིས། དུས་འཁོར་གི་རྩིས་ཟེར་གོ་ནི་དེ་འདེད་གོ་ནི་རེད། ད་ཚེས་8་ལ་ནི་སློབ་དཔོན་འབྱོན་ཟེར། ཚེས་པ་8་གི་ཉི་མ་ཁྲིད་ན་སློབ་དཔོན་ན་མི་ཧྲ་ཟེར། 14་ལ་ནི་སློབ་མ་འབྱོན་ཟེར། ཚེས་པ་14་གི་ཉི་མ་དེ་གི་སློབ་མ་མི་ཧྲ་ཟེར། ད་སྒྲ་འདི་ཡ་མཚན་གི་དཔེ་ཆ་ཁྲིད་རྒྱུ་ངོ་རྒྱུ་མོ་འདྲ་འདྲ་ཡིན་ནི། ད་སྐ་སྐ་ཡི་ཉི་མ་མང་བོ་དཔེ་ཁྲིད་ད་སོང་བའི་དེ་དེ་ཚེས་པ་14་རེ་ཐོན་དུས་ཅིག་དེ་གི་འབྱོན་མི་འབྱོན་སོ་མི་ཤེས་ར། མ་ཧྲོ་ཉི་མ་གཅིག་གི་ནི་དགེ་བ་འདྲ་བོ་འགྱོ་ད། དེ་གི་ཚེས་པ་14་གི་ཉི་མ་དེ་དེ་མི་ཁྲིད་རྒྱུ་ནི་སློབ་མ་མི་ཧྲ་ཟེར་རྒྱུ་དེ་མིན། གནམ་གང་ལ་ནི་རིག་པ་འབྱོན་ཟེར་ནི། འུ་ཚོའི་ཚེས་པ་30་ཐམ་པའི་ཉི་མ་འབྱོན་ན་རིག་པ་འདི་ཙིག་གི་སྟོར་བོ་ལ་ན་ལོག་འགྱོ་བ་ཟེར་རྒྱུ་གི་དེ་མོ་ཡོད་ནི། གནམ་གང་ལ་ནི་རིག་པ་འབྱོན། ཚེས་གཅིག་ལ་ནི་ཐམས་ཅད་འབྱོན་དུ་ཟེར་ནི། ད་ཚེས་པ་བཞི་བོ་དུས་གཉན་ཆེན་པོ་བཞི་ཟེར་ནི་འདི་མྱིང་ང་། ཚེས་8་ལ་ནི་སློབ་དཔོན་འབྱོན། ཚེས་14་ལ་ནི་སློབ་མ་འབྱོན། གནམ་གང་ལ་ནི་རིག་པ་འབྱོན། ཚེས་གཅིག་ལ་ནི་ཐམས་ཅད་འབྱོན་ཟེར་གོ་ནི། དེའི་ཚེས་པ་བཞི་བོ་དེ་འཆད་ཉན་མི་བྱེད་ཀྱི་སྲོལ་དེ་རྒྱ་གར་ལ་དར་ཟེར། རྒྱ་གར་གྱི་ཕྱག་ལེན་དེ་བོད་ལ་ཡང་དར་ཡི་ད་དེ་ད་སྐབས་བོད་ནས་ར་སྒྲ་འདི་འཆད་ཉན་བྱས་ན་ཉི་མ་འདི་ཚོ་བཞི་བོ་སྒྲ་འདི་ཁྲིད་གི་ཡོད་ནི་མ་རེད། ཡ་ད། དེ་ཡི་ད་དེ་ད་དྲང་སྲོང་ཕུར་བུའི་ང་རྒྱལ་བཅག་པ་ལ་སོགས་པའི་གཏམ་རྒྱུད་ད་ལྷའི་ཡུལ་དུ་དར་ཚུལ་གྱི་ལོ་རྒྱུས་ཟིག་མདོར་བསྡུས་སུ་བཤད་ན་དེ་མོ་རེད། གང་ལྟར་ན་འུ་ཚོའི་ད་སྐབས་ཀྱི་དངོས་པོའི་གནས་ཚུལ་འདྲ་འདྲ་ཡི་བཤད་ན། ཅིག་འཇིག་རྟེན་ལ་འཁོར་བ་ལ་ཐོག་མ་མེད་པ་བཞིན་དུ་རྒྱ་གར་གྱི་སྒྲ་རིག་པའི་ཐོག་མའི་ངོ་བོ་དེ་མཁས་པ་སུ་ཞིག་གིས་བརྩམས་ཟིག་ཟེར་གོ་ནོ་དེ་ད་ལྷ་ཡུལ་ལྟ་བུ་ལ་སྦྱར་ན་དེ་ལྟ་བུ་ཟིག་རེད་མ་གཏོགས་མཁས་པ་སུ་ཞིག་གི་བློ་གྲོས་ཀྱི་རྩལ་ལས་བྱུང་ཟིག་ཟེར་ན་བཤད་དཀའ་མོ་འདྲ་ན་དེ་མོ་ཟིག་ཡིན་ཚོད། གང་ལྟར་ཀྱང་དེ་དུས་སྒྲ་རིག་པའི་གཞུང་ལུགས་ཐན་ཐུན་རེད། ཉུང་ངུ་ཉུང་ངུ་རེད། ཆ་མ་ཚང་བ་རེད། འདི་མོ་གི་གཞུང་ལུགས་རེ་ཡོད་ཟེར་ར། གཞུང་ལུགས་ཚད་ལྡན་ཟིག་ཚང་མ་གི་གཅིག་གྱུར་གི་ཁས་ལེན་ནི་ཟིག་རྒྱ་གར་ལ་ར་མ་ཡོད་ཟིག། མ་ཡོད་དུས་ད་རྒྱ་གར་གི་ཡུལ་འདི་སྒྲ་གཞུང་ཆེན་མོ་ཟིག་ག་10་ཐམ་པ་འདྲ་ཟིག་ཡོད་ཟེར་གོ་གི། ད་དེའི་དུས་སྐབས་དེ་ལྷའི་ཡུལ་དུ་དར་ནི་ཟིག་ག་སྒྲ་གཞུང་ཆེན་མོ་ཟིག་ག་10་ཐམ་པ། ད་སྒྲ་གཞུང་ཆེན་པོ་བརྒྱད་སྒྲ་ཟེར་ཡོད་གི། 10་ཐམ་པ་ར་ཟེར་ཡོད་གི། 10་ཐམ་པ་གི་དབང་དུ་བྱེད་རྒྱུ་ཡིན་ན། ད་ཀ་ལ་བའི་གཞུང་དེ་ར་འདི་དབྱངས་ཅན་སྒྲ་མདོ་དེ་གཉིས་ཀ་མ་བརྩིས་ན་སྒྲ་གཞུང་ཆེན་པོ་བརྒྱད་ཟེར་གོ། དེ་གཉིས་ཀ་བརྩིས་ན་སྒྲ་གཞུང་ཆེན་མོ་10་ཐམ་པ་ཟེར། ད་བེ་ཀ་ར་ཎ་ཟེར་ན་བརྡ་སྤྲོད་པའམ་ལུང་སྟོན་པ་ར། བེ་ཀ་ར་ཎའི་སྒྲ་བསྟན་བཅོས་ཆེན་པོ་10་ཡོད་ཟེར་གོ། ད་འདི་ཀློང་རྡོལ་བླ་མ་རིན་པོ་ཆེ་ཚང་གི་དེ་གི་ཐ་སྙད་རིག་གནས་ལ་སོགས་བཅུ་ཕྲག་རིག་གནས་མདོ་སྔགས་རིག་གནས་དང་བཅས་པ་གི་དེ་མོ་གི་དེ་ཁིར་ཚང་གི་ཆི་ཟེར་དགོས་གི། ད་ཐ་སྙད་གི་འགྲེལ་བ་འདྲ་ན་དེ་མོ་ཟིག་གསུངས་ནོ། དེ་ཚོའི་ནང་ར་མིང་གི་རྣམ་གྲངས་ཟིག་གསུངས་ནོ། དེའི་ནང་ར་ཡོད་གི་ར། ད་གཞན་དང་གཞན་ན་ར་གསུངས་ཡོད་གི། འདི་སྒྲ་གཞུང་ཆེན་མོ་10་ར་དེ་ཚོ་དེ་ད་གཅིག་བྲམ་ཟེ་པར་ནི་བས་མཛད་པའི་པར་ནི་བའི་བེ་ཀ་ར་ཎ་ཟེར་གྱི་དེ་མོ་ཟིག་ཡོད་གསུངས་གོ། ད་སྒྲ་གཞུང་ཆེན་མོ་10་གི་ནང་གི་ཐོག་མ་ནི་ནོ་དེ་རེད། རྒྱ་གར་དེ་སྒྲ་གཞུང་ཆེན་མོ་མང་ང་ཟིག་མ་དར་ར་བསྡད་དོ་ནི་སྐབས་དེ་བྲམ་ཟེ་པར་ནི་བ་ཟེར་གྱི་ཟིག་རྒྱ་གར་ལྷོ་ཕྱོགས་ཀྱི་ཡུལ་ནས་འཁྲུངས་ནས་མཁས་པ་ཟིག་ལོ་7་གི་སྟེང་ནས་ཆུང་དུས་ནས་བཟུང་སྟེ་ཡ་མཚན་གྱི་རིག་པ་ཅན་ཟིག་དེ་མོ་ཟིག་ཡོད་ནོ་དེ་སྒྲ་སྦྱངས་ཡི་ད་དེ་ད་སྒྲ་མང་བོ་སྦྱངས་ཡི་དེ་ཡི་དེ། ད་སྒྲ་གཞུང་འདི་ཚོ་ཡང་མ་དག་ཟིག་བསམ་ཡི་ད་དེ་ད་ཁིར་གི་མཁས་པ་ཆེན་པོ་ལོག་ནས་རྗེས་སུ་དབང་ཕྱུག་བསྒྲུབས་ཟིག་གསུངས་གོ། ཕྱི་རོལ་ཡི་ལྷ་དབང་ཕྱུག། ཕྱི་རོལ་ཡི་ལྷ་དབང་ཕྱུག་བསྒྲུབས་ཡི་ད་དེ་ཟླ་བ་6་འདྲ་ཟིག་ག་ལྷ་དབང་ཕྱུག་བསྒྲུབས་ཡི་དེ་ཡི་དེ་ད་ལྷ་དབང་ཕྱུག་གི་དེ་ཞལ་གཟིགས་ཤིང་ཞལ་གཟིགས་ཟིག་ཟེར་གོ། ད་ཚོས་སུམ་ཅུ་པའི་རྩ་བ་གི་མགོ་ར། གང་གིས་རྨང་གཞི་སྔོན་སོང་བའི། རྟག་ཞི་བ་ལ་ཕྱག་འཚལ་ལོ། གངྒཱའི་སྒྲ་དབྱངས་སྔོན་སོང་བས། འཇམ་པའི་དབྱངས་ལ་ཕྱག་འཚལ་ལོ་གསུང་གོ་ནི། རྨང་གཞི་སྔོན་སོང་བའི་རྟག་ཞི་བ་ཟེར་གོ་ནོ་ད་དབང་ཕྱུག་ལ་གོ་དགོས་གསུང་གི་ཡོད་ཀ། གང་ལྟར་ན་པར་ནི་བ་དེས་དབང་ཕྱུག་ཏུ་སྒྲུབ་པའི་ད་དེ་ད་ཟླ་བ་དྲུག་འདི་ཟིག་ག་དབང་ཕྱུག་ཏུ་སྒྲུབ་པའི་དེ་དེ་དབང་ཕྱུག་ཏུ་འགྲུབ་སོང་། དབང་ཕྱུག་འགྲུབ་སོང་བས་དབང་ཕྱུག་གི་ཞལ་གཟིགས་ཡི་ད་དེ་ད་ཁྱོད་ཆི་ཟིག་དགོས། ཁྱོད་རེ་བ་ཆི་ཟིག་ཡོད་ཟེར་དེ་བཤད་དེ། ཨོ་ད་ཁོ་རེ་བ་ཟིག་ཡོད་ནོ་དེ་སྒྲ་གཞུང་སྒྲ་རིག་པ་ལ་ནང་བྱན་ཆུད་པའི་མཁས་པ་ཟིག་ཨེ་ལོག་པ་བསམ་གི་བསམ། དེ་ཡི་དེ་དེ་དབང་ཕྱུག་གི་རྗེས་སུ་བཟུང་དངོས་གྲུབ་གསོལ་ཡི་ད་དེ་མཁས་པ་ཆེན་པོ་ཅི་རེད། པར་ནི་བ་དེ་སང་གི་ཁིར་སང་གི་ཤོ་ལོ་ཀ་སྟོང་ཚོ་རྩ་བ་ལ་ཤོ་ལོ་ཀ་1000་ཅན་ཟིག། འགྲེལ་བ་ལ་ཤོ་ལོ་ཀ་2000་ཅན་གི་དེ་མོ་གཞུང་ཟིག་བརྩམས་ཟིག་ཟེར་གོ། དེ་གཞུང་ཟིག་བརྩམས་ནོ་དེ་རྩོམ་པ་པོའི་མིང་གི་ཐོག་ཡི་ད་དེ་མྱིང་ང་པར་ནི་བའི་གཞུང་ཟེར་གོ་ནོ་དེ་ཐར་ནི་རེད། ད་སྒྲ་གཞུང་ཆེན་མོ་10་ཐམ་པའི་ནང་གི་བོད་ལ་འགྱུར་ནི་ཟིག་ག་པར་ནི་བ། ཀ་ལ་བ། ཙནྡྲ་བ། དབྱངས་ཅན་སྒྲ་མདོ་འདི་ཆོ་བཞི་བོ་མ་གཏོགས་འགྱུར་ནི་མ་རེད། དེའི་ནང་གི་པར་ནི་བ་ཟེར་གོ་ནོ་དེ་སྒྲ་གཞུང་ཆེན་མོ་10་གི་ནང་གི་ཐོག་མའི་གཞུང་ལུགས་དེ་ཡིན་གོ་གི། ད་རྒྱ་གར་གི་སྒྲ་གཞུང་ཐམས་ཅད་ཀྱི་མགོ་ཁུངས་འདྲ་འདྲ་གཙོ་བོ་དེ་རེད། ད་ལྷའི་ཡུལ་གི་ད་གཙོ་དེ་ལྷ་སྒྲུང་འདྲ་འདྲ་བཤད་དུས་དེ་ན་ལྷའི་ཡུལ་དུ་དར་ཚུལ་འདྲ་རྒྱུ་མཚན་བཤད་ན་ཐམས་ཅད་ནོ་དེ་མོ་ཟིག་རེད། རྒྱ་གར་རང་གི་མིའི་ཡུལ་དུ་དར་རི་དངོས་སུ་རྩོམ་པ་པོ་ཟིག་གིས་བརྩམས་པའི་བསྟན་བཅོས་བྱུང་ནོ་དེ་པར་ནི་བའི་གཞུང་ཟེར་གོ་ནོ་དེ། རྩ་བ་ཤོ་ལོ་ཀ་1000། འགྲེལ་བ་ཤོ་ལོ་ཀ་2000་ཅན་དུ་བྱུང་ནོ་དེ་པར་ནི་བའི་གཞུང་ཟེར་གོ་ནོ་དེ། པར་ནི་བའི་གཞུང་དེ་བོད་ལ་དར་རྒྱུ་དར་ཟེར་འཆད་ཉན་ཆེ་ཟིག་མ་ཡོད་ཟིག། ད་ངི་ཐམ་བཤད་ནོ་འདར་བ་ངག་དབང་ཕུན་ཚོགས་གསུང་གོ་ནོ་དེ་སང་གི་བོད་སྐད་ལ་བསྒྱུར་ནས་པར་ནི་བའི་གཞུང་། རྗེས་ནས་པར་ནི་བའི་འཆད་ཉན་འདི་ནུབ་སོང་ཟིག། འུ་ཚོའི་བོད་ཀྱི་ས་ཆ་འདི་ནས། ད་རིག་གནས་གསར་བརྗེ་ར་དེ་ཚོ་གི་སྐབས་སུ་ཕལ་ཆེར་ནུབ་པའི་རྒྱུན་ཆད་སོང་ཟེར་ར། དེ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ། འདི་སང་གི་བཀའ་གནང་ཡི་ད་དེ་ངི་དགེ་རྒན་བཀའ་དྲིན་ཅན་ཨ་ཁུ་ཤེས་རབ་ཆོས་འཕེལ་གསུང་གི་ནོ་བླ་བྲང་གི་དུས་འཁོར་བ་ཨ་ཁུ་ཤེས་རབ་ཆོས་འཕེལ་གྱི་རྩིས་རམས་པ་ཆེན་པོ་དེ་སང་རྒྱ་གར་ཕེབས་ཡི་ད་དེ་རྒྱ་གར་གི་པཎྜི་ཏ་ཟིག་གི་མདུན་ནས་པར་ནི་བའི་གཞུང་དེ་འཆད་ཉན་དེ་ཁྲིད་རྒྱུན་ཆ་ཚང་བླངས་ཡི་ད་དེ་ཕྱིར་ར་ཕེབས་པའི་བོད་བརྒྱུད་ནང་བསྟན་སློབ་གླིང་ཕེབས་ཡི་ད་དེ་ཁིར་སང་གི་དེ་ཁྲིད་རྒྱུན་དེ་ཆ་ཚང་སྤེལ་ཡི་ད་དེ་ད་སྐབས་ཡང་པར་ནི་བའི་འཆད་ཉན་དེ་བོད་མདོ་དབུས་ཁམས་གསུམ་ས་ཁྱབ་རྡོ་ཁྱབ་སོང་བ་ནི་དེ་མོ་ཟིག། དེའི་རྒྱུན་དེ་ནུབ་ལ་ཐུག་སོང་ནོ་པཎ་ཆེན་རིན་པོ་ཆེ་སང་གི་བཀའ་གནང་ཡི། ངི་དགེ་རྒན་བཀའ་དྲིན་ཅན་རྗེ་བཙུན་ཤེས་རབ་ཆོས་འཕེལ་སང་རྒྱ་གར་ཕེབས་ཡི་ད་དེ་ཕྱིར་ར་བསྐྱར་གསོ་གནང་ནི་དེ་མོ་ཟིག། པར་ནི་བའི་གཞུང་དེ་རྩོམ་པ་པོ་པར་ནི་བ་གསུང་གོ་ནོ་དེ་སང་གི་བརྩམས་ནི་དེ་མོ་ཟིག། དེ་གི་པར་ནི་བའི་གཞུང་དེ་ད་དེ་ལྟ་བུའི་པར་ནི་བའི་གཞུང་དེ་ཡ་མཚན་གི་ཅིག། རྒྱ་གར་ལ་ཡ་མཚན་གི་དར་རྒྱས་ཆེན་པོ་བྱུང་ཟེར་ར། ཤོ་ལོ་ཀ་མང་ནི་གཞུང་ཟབ་ནི་དེ་མོ་ཟེར་ནི་གི་ད་འཆད་ཉན་དེ་ཡ་མཚན་ཡ་མཚན་ཆེན་པོ་དར་རྒྱས་མ་སོང་ཚུལ་དེ་རྒྱ་གར་ནས་བཤད་ན། དེ་གི་དེའི་རྗེས་སུ་ཙནྡྲ་བའི་གཞུང་ཟེར་གོ་ནོ་དེ་བྱུང་ནི། སློབ་དཔོན་ཙནྡྲ་གོ་མི། ཙནྡྲ་གོ་མི་སྤྱོད་པ་རྣམ་པར་དག་ཟེར་རྒྱུ་ཟེར་ནོ། དཔལ་ནཱ་ལེནྡྲའི་དགོན་པའི་ནང་ནས་དགེ་བསྙེན་གྱི་རྣམ་པ་ཡི་ད་དེ་བཞུགས་ཡི་ད་དེ་ད་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་གྲུབ་པའི་དབང་ཕྱུག་ཆེན་པོ་དེ་མོ་ཟིག་ཡིན། ད་སློབ་དཔོན་ཙནྡྲ་གོ་མི་དེ་སང་གི་ཆུང་དུས་ནས་བཟུང་སྟེ་ད་དགུང་ལོ་7་གི་སྟེང་ནས་ཁིར་སང་གི་རིག་པའི་ཀློང་འདྲ་ན་རྡོལ་ཡི་ད་དེ་སྒྲ་རིག་པ་དེ་སྦྱངས་ཡི་དེ་ཡི་དེ་ད། པར་ནི་བ་འདི་སྦྱངས་དུས་པར་ནི་བ་དེ་འགྲེལ་བ་ཟིག་ཡོད། འགྲེལ་བ་དེ་ཀླུ་གི་རྒྱལ་པོ་ཟིག་གི་ཀླུ་གི་མཁས་པ་ཀླུ་ཡུལ་ནས་བྱུང་ནས་མཁས་པ་ཟིག་གིས་བརྩམས་ནས་དེ་མོ་ཟིག་ཡིན་དུས་ད་འདི་སློབ་དཔོན་ཙནྡྲ་གོ་མི་ཁིར་སང་གི་འགྲེལ་བ་དེ་གཅིག་གཟིགས་དུས་ཨོ་ད་ཙི་གེ་ཟིག་མི་འགྲིག་གི། འགྲེལ་བ་ཟེར་གོ་ནོ་དེ་ཚིག་ཉུང་ནས་དོན་མང་བོ་དགོས་ནས་བསྡུས་སྐྱོན་མེད་ནས་ཆ་ཚང་བ་བཤད་དགོས་ནས་དེ་མོ་ཟིག་རེད་ར། ཀླུ་འདི་རིག་པ་རྟུལ་བོ་ཡིན་ནི་གི། ཨོ་ད་འགྲེལ་བ་འདི་ཚིག་དེ་མང་བ་ཅན་ཟིག་གི་དོན་ཇི་བཞིན་དུ་ཐོན་མེད་ནི་དེ་མོ་ཟིག་རེད། བསྡུས་སྐྱོན་མང་གི། ཆ་ཚང་བ་ཟིག་བཤད་ཐུབ་མེད་གི་ཟེར་ཡི་ད་དེ་ད་པར་ནི་བའི་གཞུང་དེ་འགྲེལ་བ་ཟིག་བརྩམས་ནི་རེད། འགྲེལ་བ་ཟིག་བརྩམས་ནོ་དེའི་མྱིང་ང་ད་ཙནྡྲ་བའི་གཞུང་ཟེར་ནི་རེད། ད་སློབ་དཔོན་ཙནྡྲ་གོ་མི་ཁིར་སང་གིས་བརྩམས་ནོ་གི་ཙནྡྲ་བའི་གཞུང་། ཙནྡྲ་བའི་གཞུང་གི་ཁྲིད་རྒྱུན་ད་ད་སྐབས་འུ་ཚོའི་མཁས་པ་ཚོ་ད་མང་ང་ཡོད་ནི་རེད། གཙོ་བོ་གཙོ་བོ་དེ་འུ་ཚོའི་གྲུབ་མཐའ་གི་ཆ་ནས་བཤད་ན་རྙིང་མའི་དེ་གི་སི་ཏུ་པཎ་ཆེན། འུ་ཚོའི་པྲ་ཏི་དང་སི་ཏུ་ཟེར་གོ་ནི་སི་ཏུ་པཎ་ཆེན་གི་ད་གསུང་འབུམ་གི་ནང་ང་ཙནྡྲ་བའི་གཞུང་དེ་དེ་གི་འགྲེལ་བ་ཆེན་པོ་ཟིག་ད་པོ་ཏི་གསུམ་གི་བདག་ཉིད་ཅན་ཟིག་གསུངས་ནི། ད་སྐབས་ཙནྡྲ་བའི་གཞུང་བ་སྦྱང་གོ་དུས་ད་སི་ཏུ་པཎ་ཆེན་གི་གསུང་དེའི་སྟེང་ནས་གྲུབ་མཐའ་རིས་མེད་ཀྱི་མཁས་པ་ཚང་མ་གི་དེའི་སྟེང་ནས་སྦྱང་གི་ཡོད་ནི། ད་ཙནྡྲ་བའི་གཞུང་དེ་ངས་ཐམ་བཤད་ནོ་ཤོང་སྟོན་རྡོ་རྗེ་རྒྱལ་མཚན་གི་བོད་སྐད་ད་ཐོག་མར་བསྒྱུར་ཟིག་ཟེར་གོ་ནི་དེ། ད་ཨ་ཅེ་ལོ་རྒྱུས་ཟིག་ད་མོ་ཟིག་བཤད་ན་ཁྱེད་ཆོའི་སེམས་མ་ཙི་གེ་ཟིག་འབབ་འགྱོ་རྒྱུ་རེད། སྒྲ་རིག་པ་གི་བྱུང་འཕེལ་དེ་དེ་མོ་ཟིག། ཙནྡྲ་བའི་གཞུང་དེ་ད་པར་ནི་བའི་གཞུང་དེ་ལ་འགྲེལ་བ་ཟིག་བྲིས་ནོ་དེ། ཀླུ་ཟིག་གིས་བྲིས་ཟེར་ར་འགྲེལ་བ་དང་ཡག་པ་ཟིག་མ་རེད་ཟེར། ཙནྡྲ་གོ་མི་སང་གི་སླར་ཡང་ཁིར་སང་གི་དེའི་འགྲེལ་བ་ཟིག་བྲིས་ནོ་དེའི་མྱིང་ང་ད་ཙནྡྲ་བྷེ་ཀ་ར་ན་དེ་ཟེར་ནི། ཤོ་ལོ་ཀ་700་ཅན་ཟིག་ཡིན་ནོ་གསུང་གོ་གི། ད་ཙནྡྲ་བྷེ་ཀ་ར་ན་ཟེར་གོ་ནོ་དེ། དེ་གི་ད་དེའི་རྗེས་སུ་གང་བྱུང་ནི་རེད་ཟེར་རྒྱུ་ན་ད་དེའི་ཀ་ལ་བ་དེ་བྱུང་ནི་རེད། ཀ་ལ་བ་ཟེར་གོ་ནོ་དེ་བོད་སྐད་ལ་བསྒྱུར་ན་ཆབ་གསང། མཛེས་པའི་ཆ་མང་བོ་བསགས་པ་ཟེར་གོ་ནི་དེ་མོ་ཟིག་གི་དོན་དག་རེད། ཡང་ན་ལེགས་པའི་ཆ་མང་བོ་བསགས་པ་ཟེར་གོ་ནི་དེ་མོ་ཟིག་གི་དོན་དག་རེད་ཟེར། འདི་འགྲེལ་ཚུལ་གཉིས་འདྲ་ཟིག་ཡོད་ཀར། གང་ལྟར་ན་ཀ་ལ་བའི་གཞུང་འདི་ཐོག་མར་བྱུང་བའི་ལོ་རྒྱུས་དེ་ད་ན་ནིང་གཞེས་ནིང་ཁྱེད་ཆོའི་འཛིན་གྲྭ་ཨ་རེ་བར་བཤེས་སྤྲིང་ཁྲིད་ནོ། བཤེས་སྤྲིང་དེ་སློབ་དཔོན་ཀླུ་སྒྲུབ་ཀྱི་བཤེས་སྤྲིང་དེ་གསུང་ས་བོ་དེ། བཤེས་པའི་སྤྲིང་ཡིག་དེ་བསྐུར་ས་བོ་དེ་རྒྱལ་པོ་བདེ་སྤྱོད་བཟང་བོ་ཟེར་གོ་ནོ་དེ་རེད། རྒྱ་གར་གྱི་ནང་པའི་རྒྱལ་པོ་ཟེར། ནང་པའི་རྒྱལ་པོ་གི་རྒྱལ་པོ་བདེ་སྤྱོད་བཟང་བོ་དེ་ནང་པ་བ་ཟིག་རེད། ནང་བསྟན་ཆོས་ལུགས་ལ་དད་ནས་སློབ་དཔོན་ཀླུ་སྒྲུབ་ཀྱི་སློབ་མ་དེ་མོ་ཟིག་རེད་ར། ད་དུས་སྐབས་དེ་ནས་བཟུང་སྟེ་སྒྲ་རིག་པའི་གཞུང་ལ་མཁས་པ་ཆེན་པོ་ཟིག་མིན་ནས། རྒྱ་གར་སྤྱིར་ན་ར་སྒྲ་རིག་པ་འདི་སང་ས་ཀྲྀ་ཏའི་སྐད་འདི་མཁས་པ་ཉུང་ཉུང་ཡིན་གོ་ཀི་ར། དེ་རྒྱལ་པོ་བདེ་སྤྱོད་བཟང་བོ་འདི་སང་ར་སྒྲ་རིག་པ་ལ་མཁས་པ་ཟིག་མ་ཡིན་ཟེར། ད་ཉི་མ་གཅིག་ག་ཁུར་གི་བཙུན་མོ་དེ་ཁྲིད་དེ་ད་དེ་ཆུ་རྫིང་ར་ན་དེ་མོའི་མེ་ཏོག་གི་སྐྱེད་མོས་ཚལ་ར་སོང་ཡིན། ད་ཆུ་རྩེད་གནང་ཡིན། ད་དེ་ཕན་ཚུན་ན་དེ་རྩེད་མོ་དང་བག་ཡངས་སུ་རོལ་ཡིན། ད་དེ་བཙུན་མོ་དེ། རྒྱལ་པོའི་བཙུན་མོ་ལ་ཆུ་གཏོར་རེ་ད་དེ། ད་ཆུ་གཏོར་རེ་ཨུ་ཚོ་ཆི་ཟེར་དགོས་གི། ད་ཕན་ཚུན་གི་བར་དུང་བ་མཚོན་པའི་ཆེད་དུ་ཆུ་གཏོར་རེ་དེ། བཙུན་མོ་དེ་སང་ས་ཀྲྀ་ཏའི་སྐད་གི་ཆུ་མ་གཏོར་ཟེར་གོ་ནོ་དེ་སང་ཀྲྀ་ཏའི་སྐད་གི་བཤད་དེ། རྒྱལ་པོས་མ་གོ་བ་ད་དེ། དེ་ཏིལ་མར་ཟེར་གོ་ནོ་དེ་ཁྱེར་ར་ཤོག་ཟེར་གོ་གི་བསམ་མི་སོང་ཡིན། ཏིལ་མར་ཟེར་བྱ་ཡི་བཙུན་མོ་བྱ་དེ་བཙུན་མོ་ཁོ་བྱ་སོང་། རྒྱལ་པོ་བླུན་པོ་མ་རུངས་པ། དེ་སང་ས་ཀྲྀ་ཏའི་སྐད་ཆུ་མ་གཏོར་ཞེས་པ་ཙམ་ཡང་མི་གོ་བ་ཁྱོད་ཁོའི་དེ་གི་འདི་མག་པ་ལ་བསྡད་ན་མི་འགྲིག་གི་ཟེར་ཡི་ད་དེ། ད་ཙི་གི་མ་དགའ་བའི་རྣམ་འགྱུར་བསྟན་དེ། འོ་དེ་དྲག་གི། དེ་གི་སྒྲ་རིག་པ་ལ་འདི་ཁོས་ར་སྒྲ་རིག་པ་ལ་སྦྱང་རྒྱུ་འདྲ། སྒྲ་རིག་པའི་འཆད་ཉན་འདི་ཁོས་འཇིག་རྟེན་ན་དར་བར་བྱས་ན་ཆོག་གི། དེ་བཙུན་མོ་ལ་ཁས་བླངས་ཡིན། ཁུར་གི་ཞང་བོ་ཟིག་ག་དེ་གི་སར་བ་དེ་སར་བ་དབར་མ་ཟེར་གྱི་ཟིག་ད་སར་བ་དབར་མ་ཟེར་ན་བོད་སྐད་ལ་དབང་ཕྱུག་གོ་ཆ་ཟེར་ནི་རེད། དབང་ཕྱུག་གོ་ཆ་དེ་འདི་ཇོ་ནང་ཏཱ་ར་ནཱ་ཐ་ཚང་གི་སར་བ་དབར་མ་ཟེར་ནི་མ་རེད། སབ་ཏ་དབར་མ་ཟེར་ནི་རེད། ད་བདུན་པའི་གོ་ཆ་ཟེར་གོ་ནི་དེ་རེད་གསུངས་གི། ད་གང་ལྟར་ན་དེ་མོ་གི་སར་བ་དབར་མ་ཟེར་རྒྱུ་ཟིག་མཁས་པ་ཆེན་པོ་ཟིག་དབང་ཕྱུག་གོ་ཆའམ་ཡང་ན་བདུན་པའི་གོ་ཆ་ཟེར་རྒྱུ་ཁུར་གི་ཞང་བོ་ཡིན་ནི། དེ་རྒྱལ་པོ་བདེ་སྤྱོད་བཟང་བོ་གི་ཞང་བོ་ཡིན་ནི་དེ་མོ་ཟེར་ནོ་དེ། ད་ཆོས་ཡིན་ད་མིན་གི་སྒྲ་རིག་པའི་འཆད་ཉན་འདི་དར་ག་འཇུག་དགོས་ཟེར་དེ། འདི་སར་བ་དབར་མ་དབང་ཕྱུག་གོ་ཆ་དེས་གཞོན་ནུ་གདོང་དྲུག་བསྒྲུབས་པའི་ད་དེ། ད་ཕྱི་རོལ་པའི་ལྷ་ཟིག་གཞོན་ནུ་གདོང་དྲུག་ཟེར་གྱི་ཟོ་ཀ། གཞོན་ནུ་གདོང་དྲུག་ཏུ་བསྒྲུབས་པའི་ད་དེ། དེ་གསོ་བ་ཆེན་པོ་ལྟ་བུའི་དེ་དེ་ཞག་མ་བདུན་འདི་ཟིག་གི་མཚམས་ནས་གཞོན་ནུ་གདོང་དྲུག་གི་ཞལ་ཟིག་གིས་ད་དེ་ལག་མདུང་བཟུང་དུ་བ་ནི་དེ་མོ་ཟིག་རྨ་བྱ་ལ་ཞོན་དུ་བ་ནི་ཟིག་ཡོང་ཡིན། ཁྱོད་ཆི་ཟིག་འདོད་ཟེར་དེ་དེ་སྒྲ་ཤེས་རུ་འཚལ་ལོ། ཁོས་སྒྲ་ཟིག་ཤེས་ཡ་བསམ་གི་ཟེར་དེ། འོ་ད་ཁོས་ཁྱོད་སྒྲ་འདི་ཁྲིད་ད་གསུངས་ཡིན་ད་དེ། གཞོན་ནུ་གདོང་དྲུག་གི་ད་ས་མན་ཏ་ཟེར་གོ་ནི་ཞེས་པ་ནས་མཚམས་སྦྱོར་གྱི་རྐང་བ་ལྔ། དེ་གི་མང་ལས་ཀྱི་རྐང་བ་དྲུག་ཀུན་བྱེད་ཀྱི་རྐང་བ་བཞི་སྟེ་ལེའུ་15་འདྲ་ཟིག་གསུངས། ལེའུ་15་འདྲ་ཟིག་གསུངས་དུས་ད་རུང་མཇུག་མ་རྫོགས་པའི་ཚེ་ར་དེ་གི་དབང་ཕྱུག་གོ་ཆ་དེ་དེ་གི་ཡིན་འདྲ་འདྲ་ཚིམ་སོང་། དེས་འཚལ་ལོ། དེས་འཚལ་ལོ། ད་དེ་མོ་ཟིག་གི་ཆོག་གི། ད་ཆོག་གི་ཆོག་གི། དེ་མོ་ཟིག་གི་ཆོག་གི་ཟེར་གོ་དེ། དེ་ཕྱི་རོལ་པའི་ལྷ་འདི་ཚོ་ད་རུང་ང་རྒྱལ་འདྲ་ཕྲག་དོག་མ་སྤངས་ནས་ནི་ཙི་གི་སེམས་མ་དགའ་ད་དེ། གཞོན་ནུ་གདོང་དྲུག་གི་རྨ་བྱ་ལ་ཞོན་ནས་ད་དེ་འཕུར་སོང་ཟིག་ནམ་མཁའ་ལ་འཕུར་སོང་དུས། དེ་དབང་ཕྱུག་གོ་ཆ་དེ་ཙི་གི་འགྱོད་སེམས་འདྲ་འདྲ་སྐྱེས་ད་དེ། ལྷ་ཆེན་པོ་འདིས། བསྟན་བཅོས་འདིའི་མིང་ལ་ཆི་ཟེར་ར་ཟེར་ད་དེ། བསྟན་བཅོས་འདིའི་མིང་ལ་ཆི་བཏགས་དགོས་གསུངས་ཡི་དེ། དེ་རྨ་བྱ་ལ་ཞོན་ནས་འགྱོ་གོ་ནི་རྨ་བྱ་གི་གདོང་དེ་ཟུར་ར་ཟིག་བསྐོར་ཡི་ད་དེ་འཕུར་སོང་ཟིག་ཟེར་གོ། རྨ་བྱའི་གདོང་དེ་མཇུག་སྒྲོ་ར་དེ་ཚོ་དེ་སུའི་རྨ་བྱའི་མདོངས་དེ་ཡ་མཚན་གི་མཛེས་པའི་ཆ་མང་བོ་བསགས་ད་བ་ནི་དེ་ཟིག་རིག་དེ། འོ་འདིའི་མྱིང་ང་ད་ཀ་ལ་བ་ཟེར་དགོས་སོ་གི་བསམ་ཡི་ད་དེ། ཀ་ལ་བ་ཟེར་བསྟན་བཅོས་དེ་མིང་བཏགས་ནི་རེད་གསུང་གོ། ཇོ་ནང་ཏཱ་ར་ནཱ་ཐ་ཚང་གི་དེ་ཡི་བཏགས་ནི་མ་རེད། འདིའི་ནང་ཉེར་མཁོ་གི་ཆ། བསྟན་བཅོས་འདིའི་ནང་སྒྲ་རིག་པའི་ཉེར་མཁོ་གི་ཆ་མང་བོ་བསགས་ཡི་ད་དོ་ནི། དེའི་རྒྱུ་མཚན་གི་ཉེར་མཁོའི་ཆ་མང་བོ་བསགས་ཡི་ད་རྒྱུ་མཚན་གི་ད་ཀ་ལ་བ་ཟེར་བཏགས་ནི་རེད་ཟེར་ད་དེ་འགྲེལ་ཚུལ་གཉིས་གསུངས་པ་གི་ར། གང་ལྟར་ན་ཀ་ལ་བའི་བསྟན་བཅོས་དེ་དེ་ཡི་བྱུང་ཟིག་ལེའུ་15འི་བདག་ཉིད་ཅན་འདྲ་ན་དེ་མི་ཟེར། འདིའི་ཀ་ལ་བའི་གཞུང་འདི་ད་ཐམས་ཅད་ནོ་དེ་རེད། ཐོག་མར་དཔང་ལོ་ཙཱ་བ་བློ་གྲོས་བརྟན་པ་ཚང་གི་བོད་སྐད་ད་བསྒྱུར་ཟིག་ད་དུས་རབས་ཨ་ཚོའི་སྙན་ངག་མེ་ལོང་མ་ར་དེ་ཚོ་དང་ཕན་ཚུན་དུས་མཉམ་པ་ལྟ་བུ་ཟིག་རེད། མང་བོ་མ་འགོར་ཟིག་དཔང་ལོ་ཙཱ་བློ་གྲོས་བརྟན་པས་ཀ་ལ་བའི་ཁྲིད་རྒྱུན་འདི་ཆ་ཚང་བསྒྱུར་ཡི་ད་དེ། ད་ད་སྐབས་ཀ་ཙན་དབྱངས་གསུམ་གི་ཁྲིད་རྒྱུན་བོད་སྐད་དང་མཉམ་ཡོད་ནི་མ་རེད། ཚང་མ་ཁྲིད་གི་ཡོད་ནི། ད་ཀ་ལ་བ་གི་གཞུང་འདི་དེ་མོ་ཟིག་རེད། ད་འདི་གཞུང་འདི་རྒྱ་གར་གི་ཨིནྡྲ་བྷེ་ཀ་ར་ན་ཟེར་གོ་ནི་བསྟན་བཅོས་ཆེན་མོ་10་ཐམ་པའི་ནང་གི་ཨིནྡྲ་བྷེ་ཀ་ར་ན་ར་ཀ་ལ་བའི་དེ་གི་བསྟན་བཅོས་འདི་གཉིས་ཀ་ཙི་གེ་ཟིག་མཐུན་ནི་དེ་མོ་ཟིག་གོ། ད་དེས་ན། ཐོག་མར་བཤད་ནོ་པཱ་ཎི་བ་གི་བྱུང་ཚུལ་དེ་མོ་ཟིག་རེད། ཙནྟྲ་བ་གི་བྱུང་ཚུལ་མདོར་བསྡུས་བཤད་ན་དེ་རེད། ཀ་ལ་བ་གི་བྱུང་ཚུལ་མདོར་བསྡུས་བཤད་ན་དེ་རེད། དེ་རིང་ཨ་ཅེའི་ཁྲིད་རྒྱུ་ཆི་ཟིག་ཁྲིད་གི་ཡོད་ནི་རེད་ཟེར་ན། ད་ཨ་ཅེའི་ཁྲིད་རྒྱུ་འདི། ལྷ་མོ་དབྱངས་ཅན་མའི་རྩ་བ་བརྩམས་ནས། སློབ་དཔོན་ཨ་ནག་བི་ཏི་ཟེར་རྒྱུ་གི་ནང་པའི་གི་དགེ་བསྙེན་ཟིག་གི་འགྲེལ་བ་བརྩམས་ནས། འགྲེལ་བ་གསལ་ལྡན་ཟེར་གོ་ནོ་དེ་ཁྲིད་རྒྱུ། དེའི་མྱིང་ང་དབྱངས་ཅན་སྒྲ་དྲུག་དབྱངས་ཅན་སྒྲ་མདོ་ཟེར་གོ་ནོ་དེ་ཨ་ཅེའི་ཁྲིད་རྒྱུ་ངོ་མ་བོ་དེ་ཡིན་ནི། དེས་ན་དབྱངས་ཅན་སྒྲ་མདོ་དང་དབྱངས་ཅན་སྒྲ་དྲུག་གི་འགྲེལ་བ་གསལ་ལྡན་ལ་སོགས་པ་གི་བྱུང་བའི་ལོ་རྒྱུས་དེ་ཆི་མོ་ཡིན་ནི་རེད་ཟེར་ན། རྒྱ་གར་འདི་སྔོན་ན་སངས་རྒྱས་བཅོམ་ལྡན་འདས་བྱོན་དུས་ནས་བཟུང་སྟེ། ད་ཅིག་སྒྲ་རིག་པའི་བསྟན་བཅོས་འདི་ཙིག་གེ་འཕེལ་རྒྱས་སོང་བ་ནས་སྐབས་ཟིག་ཡིན་ད། དེ་ནས་བཟུང་སྟེ་ཉམས་སོང་ཟིག། རྒྱ་གར་ལ་མཚོན་རྒྱུ་ན་ད་སྐབས། ད་འདིའི་དུས་རབས་20་བའི་དུས་འགོ་ཟིག་ག་བཟུང་དུས་ནས་བཟུང་སྟེ་ཐོན་དུས་ནས་རྒྱ་གར་རང་གི་ར་སང་ས་ཀིར་འདིའི་སྐད་འདི་བཤད་ནི་ཕལ་ཆེར་མེད་སོང་ཟིག། མེད་སོང་ཡི་ད་དུས་ད་དེའི་རྗེས་སུ་བསྐྱར་གསོ་ཡི་ད་རྒྱ་གར་རང་བཙན་ཐོབ་པའི་ད་སྐབས་ད་རྒྱ་གར་གི་སློབ་འབྲིང་ཡན་ཆོད་ཚང་མ་གི་ནང་སྒྲ་རིག་པའི་བསྟན་བཅོས་འདི་ཁིར་ཚོ་གི་སྦྱང་གི་ཡོད་ནི་དེ་མོ་རེད་ཟེར་གོ། སྒྲ་རིག་པའི་བསྟན་བཅོས་འདི་ཙིག་གེ་ཟིག་སློབ་སྦྱོང་གནང་གི་ཡོད་ནི་དེ་མོ་ཡིན་ཟིག། དེ་གི་སློབ་གྲྭ་ཆེན་མོ་བ་ཟེར་ན་ཁིར་གི་སློབ་གྲྭ་ཆེན་མོ་གི་སློབ་ཚན་གི་ནང་ཡིན་ད་མིན་གི་སྒྲ་རིག་པའི་བསྟན་བཅོས་འདི་སྦྱང་རྒྱུ་ཆེད་དུ་ད་སྐབས་བཙུགས་ཡོད་གི། དེའི་མི་ཚད་གི་རྒྱ་གར་ཚོ་མཚོན་རྒྱུ་ཡིན་ན། དེའི་ཆེད་སྦྱོང་གི་སང་ས་ཀིར་ཏིའི་སྐད་ཆེད་སྦྱོང་གི་དེ་མོ་གི་སློབ་གྲྭ་ར་དེ་ཚོ་ཆེད་དུ་བཙུགས་ཡི་ད་དེ་ད་ཆེད་ལས་གི་ཨ་ཚུགས་འདི་ནི། དེ་ཆེད་ལས་སློབ་གྲྭ་གི་བཙུགས་ཡི་ད་དེ་སྒྲ་རིག་པའི་བསྟན་བཅོས་ལ་ཆེད་ལས་གི་སྒོ་ནས་སྦྱང་རྒྱུ། དེའི་མི་ཚད་གི་ད་སྔོན་གི་དྲང་སྲོང་གྲོག་མཁར་བ་ལ་སོགས་པའི་གཏམ་རྒྱུད་དང་རྒྱལ་པོ་རཱ་མ་ནའི་གཏམ་རྒྱུད་དེ་ཚོ་གློག་བརྙན་གི་བཙུགས་ཡི་ད་དེ་གློག་བརྙན་བརྩིས་ཡི་ད་དེ་གློག་བརྙན་གི་སྐད་ཆ་དེ་ཡོངས་རྫོགས་སང་ཀྲི་ཏའི་སྐད་གི་སྟེང་ནས་བཤད་དགོས་ནི་དེ་མོ་ཡི་ད་དེ་རྒྱ་གར་འདི་ད་སྐབས་ཡ་མཚན་གི་དར་རྒྱས་གོང་འཕེལ་ར་འགྱོ་གོ། རྒྱ་གར་གི་ར་ད་སྐབས་གཙོ་བོ་སྦྱང་དགོས་ནོ་དེ་དབྱངས་ཅན་སྒྲ་མདོ་འདི། འདིའི་སྟེང་ནས་སྦྱང་ཡི་ད་དེ་ཁིར་ཚོ་གི་སྐད་འདི་བཤད་དགོས་ནི་དེ་མོ་རེད་ཟེར་གོ། ནུབ་ཕྱོགས་མཚོན་རྒྱུ་ཡིན་ན་ནང་བསྟན་ཆོས་ལུགས་དར་བ་ནས་བཟུང་སྟེ་རིམ་གྱིས་ནུབ་ཕྱོགས་ལ་སྒྲ་རིག་པའི་འཆད་ཉན་དེ་དར་ཟིག། ད་1950་ཡར་མར་ཟིག་གི་སྐབས་སུ་རྒྱ་ནག་འདི་དར་ཡི་ད་དེ་རྒྱ་ནག་གི་ད་སྐབས་དེ་སྒྲ་རིག་པའི་སློབ་དེབ་ཟེར་རྒྱུ་དེ་མོ་ཟིག་ར་ཡོད་ཟིག། རྒྱ་ནག་གི་པེ་ཅིན་ར་དེ་ཚོ་ད་སྐབས་ར་སློབ་གྲྭ་པེ་ཅིན་མི་རིགས་སློབ་གྲྭ་ཆེན་མོ་ར་དེ་གི་ཆིང་ཧྭ་སློབ་གྲྭ་ཆེན་མོ་ཟེར་གོ་ནོ་དེ་ཚོའི་ནང་ཆེད་དུ་སྒྲ་རིག་པའི་འདི་གཞུང་འདི་སྦྱང་རྒྱུའི་གཞུང་ཚན་འདི་སློབ་ཚན་འདི་ལོགས་སུ་བཀར་གི་ཡོད་གི་ཟེར་གོ། དེའི་རྒྱུ་མཚན་གི་དེ་སྦྱངས་ན་ར་ཚང་མ་གི་སྦྱང་དགོས་ནོ་ཀ་ཙན་དབྱངས་གསུམ་ལ་སོགས་པ་མང་བོ་ཡོད་གི་ར། དེའི་ནང་ནས་དབྱངས་ཅན་སྒྲ་མདོ་འདིའི་སྟེང་ནས་ཁྲིད་གི་ཡོད་ཟེར། ཨ་ཆོའི་བོད་གི་ར་སྒྲ་སྦྱང་སྒྲ་སྦྱང་ཟེར་གོ་ནོ་དེ་གཙོ་བོ་སྦྱང་དགོས་ནོ་དེ་དབྱངས་ཅན་སྒྲ་མདོ་འདིའི་སྟེང་ནས་སྦྱང་དགོས་ནི། དེ་གི་ཀ་ཙན་དབྱངས་གསུམ་གི་ཁྲིད་རྒྱུན་འདྲ་དེ་ཚོ་བླངས་ཡིན་ན་ཙི་གེ་རེ་ཟུར་རེ་མི་འདྲ་ནོ་མ་གཏོགས། ད་ཅིག་ཁྲིད་རྒྱུན་མི་འདྲ་བ་མཁས་པ་གི་བཞེད་ཚུལ་མི་འདྲ་བ་ཙམ་ཙམ་མ་གཏོགས་རྩ་བ་འདྲ་ནོ་རྨང་གཞི་གཅིག་རེད། དེའི་རྒྱུ་མཚན་གི་གཙོ་བོ་དབྱངས་ཅན་སྒྲ་མདོ་འདིའི་སྟེང་ནས་ཁྲིད་དགོས་ནི་དེ་མོ་ཟིག། དབྱངས་ཅན་སྒྲ་མདོ་འདི་ཆི་ཟིག་བྱུང་ནི་རེད་ཟེར་ན། སྔོན་ན་རྒྱ་གར་ལྷོ་ཕྱོགས་ཀྱི་ཡུལ་འཁོར་ཆེན་པོ་ཟེར་རྒྱུ་གི་ས་ཆ་ཟིག་ཡོད་གསུངས་གི། ཡུལ་འཁོར་ཆེན་པོ་ཟེར་གོ་ནི་རྒྱལ་ཁམས་དེ་རིགས་བྲམ་ཟེ་གི་རིགས་སུ་འཁྲུངས་ནི་དེ་མོ་ཟིག་ག། དེ་རྟེན་དགེ་བསྙེན་ཡིན་ནི། ཚངས་སྤྱོད་དགེ་བསྙེན་ཡིན་ནི། དགེ་བསྙེན་ན་རིགས་མང་ང་ཟིག་ཡོད་ནི་རེད། ད་དེའི་ནང་གི་ཚངས་སྤྱོད་དགེ་བསྙེན་ནི་དགེ་སློང་ཟིག་གི་སྲུང་བྱ་ཆ་ཚང་སྲུང་ཡི་ད་སྡོད་ནི། རྟེན་དགེ་བསྙེན་ཡིན་ནི་དེ་མོ་ཟིག་ག། མཚན་ན་ཨ་ནག་བི་ཏི་ཟེར་རྒྱུ་དེ་མོ་ཟིག་ཡོད་གསུངས། ད་ཨ་ནག་བི་ཏི་ཟེར་གོ་ནོ་དེ་དགེ་འདུན་ཆོས་འཕེལ་གི་རྒྱལ་ཁམས་རིག་པའི་སྐོར་རི་གཏམ་རྒྱུད་གསེར་གྱི་ཐང་མ་ཡིན་མཁན་གཅིག་གི་ནང་ཉམས་མྱོང་ཅན་ཟིག་ནི་རེད་དེ་མོ་གསུངས་ཡོད་གི། ད་བོད་གི་མཁས་པ་ཚོས་དེ་ཙམ་ཟིག་ར་མ་ཤེས་ཟིག་ཟེར་ཡོད་གི། ཨ་ཚོའི་སྔོན་གི་མཁས་པ་ཚང་མ་གི་དེ་ཨ་ནག་བི་ཏི་ཟེར་གོ་ནོ་བོད་སྐད་ལ་བསྒྱུར་ན་རྗེས་འབྱོར་བཟང་བོ་ཟེར་གོ་ནོ་དེ་མོ་ཟེར་ར། བོད་སྐད་ད་དེ་བསྒྱུར་རོ། ད་རྗེས་འབྱོར་བཟང་བོ་ཟེར་རྒྱུ་ཡིན་ན། ཉམས་མྱོང་བཟང་བོ་ཅན་ཟེར་རྒྱུ་ཡིན་ན། རྒྱ་གར་གི་སྐད་ལ་ཨ་ནག་བི་ཏི་ཟེར་རྒྱུ་གི་མཁས་པ་ཆེན་པོ་ཟིག་སྒྲ་ལ་ད། དུས་སྐབས་དེ་རྒྱ་གར་ལ་ད་སྐད་གྲགས་ཆེ་བའི་སྒྲ་རིག་པ་གི་མཁས་པ་ཆེན་པོ་ཟིག་ལྷག་པར་ཨ་ནག་བི་ཏི་ཟེར་རྒྱུ་དེ་མོ་ཟིག། ཨ་ནག་བི་ཏི་ཟེར་གོ་ནོ་དེ་ཕྱི་ནང་གཉིས་ཀའི་གྲུབ་མཐའ་ལ་མཁས་ནི། ནང་པའི་དེ་གི་དགེ་བསྙེན་ཡིན་ནི་དེ་མོ་ཟེར་ནོ། སྒྲ་རིག་པའི་མཁས་པ་ཆེན་པོ་ཡིན་ནི་དེ་ལྷ་མོ་དབྱངས་ཅན་མ་ཡི་དམ་མ་བསྟེན་ནི། ད་རྒྱུན་གི་ལྷ་མོ་དབྱངས་ཅན་མ་ཡི་དམ་མ་བསྟེན་འདུག་ནི་དེ་མོ་ཟེར་ནོ། ད་ཉི་མ་གཅིག་ག་རྒྱ་གར་གི་སྒྲ་རིག་པའི་མཁས་པ་མང་བོ། ད་སྐབས་ཀྱི་སྐད་ཆ་ཡིན་ན་བགྲོ་གླེང་ང་ཚོགས་གི། སྒྲ་རིག་པ་གི་སྟེང་གི་བགྲོ་གླེང་ང་ཚོགས་གི། ཚང་མ་གི་སང་ཀྲི་ཏའི་སྐད་གི་སྟེང་ནས་བགྲོ་གླེང་གནང་ཡི་དེ་ཡི་དེ། ད་ཨ་ཚོའི་སྐྱེས་བུ་རྣམས་ཟེར་གོ་ནོ། ཨ་ཚོའི་སྐྱེས་བུ་རྣམས་ཟེར་གོ་ནོ་དེ་རྒྱ་གར་གི་སྐད་ལ་བུམ་ཆུ་ཟེར་གོ། བུམ་ཆུ་ཟེར་གོ་ནོ་དེ་ཁིར་ཚང་གི་ཁ་ནོར་སོང་ཟེར། ད་བརྗོད་པ་ནོར་སོང་ཟེར་ཡོད་ནི། ཁ་ནོར་སོང་ཡི་ད་དེ་བུམ་ཆུ། བུམ་ཆུ་མ་ཟེར་ཡ་དེ་བུམ་སུ་ཟེར་གོ་ནི་རེད། བུམ་སུ་མ་ཟེར་ཡ་ད་དེ་པག་ཆུ་ཟེར། པག་ཆུ་ཟེར་གོ་ནི་སྒྲ་ནོར་སོང་། དེ་གི་དེ་ཁིར་གི་བགྲོ་གླེང་བྱེད་གོ་ནི་མཁས་པ་མང་བ་གི། ཁྱོད་སྒྲ་རིག་པ་ལ་མཁས་པ་ཆེན་པོ་ཡིན་པ་ལ། སྐྱེས་བུ་རྣམས་ཀྱི་སྐད་དོད་ལ་བུམ་སུ་ཟེར་དགོས་པ་ལ། བུམ་སུའི་སྐད་ཡང་མ་དག་པ་བུམ་ཆུ་ཟེར་གོ་ནོ་འདི་འོ་ད་མ་རུང་བ་རེད། ཁྱོད་སྒྲ་ལ་མི་མཁས་པའི་རྟགས་རེད་ཟེར་དུས་ཁིར་ཚང་ངོ་ཚ་ཡི་ད་དེ། འོ་དེ་མི་མཁས་པའི་རྟགས་མ་རེད། སྐྱེས་བུ་རྣམས་ཀྱི་སྐད་དོད་ལ་བུམ་ཆུ་ཞེས་པའི་དེ་གི་སྒྲ་སྒྲུབ་བྱེད་སྟངས་གི་གཞུང་ཟིག་ཡོད་གི། ཡོད་ནི་མི་ཚད་གི་ཁོས་ཁྱེད་ཆོ་མི་བདེན་ན་སང་ཉིན་ཁྱེད་ཆོ་ལྟ་ན་ཟེར་ཡི་ད་དེ་དམ་བཅས་བཞག་ཟིག་ད། ད་ཁིར་གི་མང་ང་གི་སྔུན་སོ་ནས་དེ་ཡི་ད་དེ་ངོ་ཚ་ཡི་མ་ད་དེ་དེ་མོ་ཟིག་ཡོད་ཟེར། ཁོ་ཁུངས་ཟིག་གཏུགས་ས་སྒྲ་གཞུང་ཆེན་པོ་ཟིག་ཡོད། མི་བདེན་ན་ཁོས་ཁྱེད་ཆོ་ལྟ་ན་ཟེར་ཡི་ད་དེ་དེ། འོ་དེ་ན་ཁྱོད་ནང་གི་སང་ཉིན་བགྲོ་གླེང་གི་སྐབས་ཁྱོད་དེ་གཞུང་དེ་ཁྱེར་ར་ཤོག་ཟེར་ཡི་ཚང་མ་གི་ཡིད་ཆེས་ཡི་ད་དེ་དེ་ཚོགས་འདུ་གྲོལ་སོང་ཟིག་གསུང་གི། དེ་གི་ཕྱིར་ར་ནང་ཧེ་བའི་དེ་དུས་ད་འདི་དགེ་བསྙེན་ཟེར་རྫུན་སྨྲས་བཞག་ཟེར་དེ་ལྟ་བུའི་གཞུང་ཟིག་ཡང་མེད་གི། སེམས་ཁོང་དུ་ཆུད་དེ་ད་དེ་ད་རྫུན་སྨྲས་པའི་ཉེས་པ་དེ་འདི་ལྟ་བུ་ཟིག་རེད་བསམ་མི། དེ་གི་ཡིད་ཁོང་དུ་ཆུད་དེ་ད་དེ་ད་ལྕེ་འདི་བཅད་དེ་ད་དེ་རང་སྲོག་འདོར་དགོས་གི་བསམ་མི་གྲི་རྣོན་པོ་ཡོད་ནོ་དེ་བླངས་ཡི་ད་དེ། འདི་རྫུན་སྨྲ་སྤྱད་པོ་དེ་ལྕེ་ཡིན་ད། དེ་གི་རྫུན་སྨྲ་འདོད་སྤྱད་པོ་དེ་སེམས་ཡིན་ད། ཐོག་མར་ལྕེ་བཅད་དེ་དེ་གི་ད་རང་གི་ལུས་སེམས་རྟེན་བརྟེན་པའི་འབྲེལ་བ་འདི་གཅོད་དགོས་གི་བསམ་མི་གྲི་འདི་བླངས་ཡོང་དུས་དབྱངས་ཅན་མ་གི་ཞལ་གཟིགས་ཡི་ད་དེ། བུ་བུ་རང་ཉིད་ཕུང་བར་མ་བྱེད། ཁྱོད་རང་གིས་རང་གི་རང་སྲོག་གཅོད་མ་འཇོག་དེ་ལྟ་བུའི་བསྟན་བཅོས་སུ་ཡོད། སྔོན་དྲང་སྲོང་ཀ་ཏི་བུ་ཟེར་གོ་ནས་མཛད་པའི་བསྟན་བཅོས་སུ་ཡོད་ཟེར་ད་དེ། ཁྱོད་འདུག་ས་གི་བྲག་ཕུག་གི་འདི་ལྕམ་སྲང་ར་ནོ་དེ་སོང་བ་ཁྱོད་ལྟོས་ར་དེའི་ནང་བསྟན་བཅོས་སུ་ཡོད་ཟེར་ད་དེ། ལྷ་མོ་དབྱངས་ཅན་མ་གི་ད་འདི་ས་དེ་ནས་དྲང་སྲོང་ཀ་ཏི་བུ་མཛད་པའི་བསྟན་བཅོས་ཟེར་གོ་ནོ་དག་གཞི་མ་འདྲ་འདྲ་བྱས་ད་དེ། དབྱངས་ཅན་སྒྲ་མདོ་འདི་དགོང་མོ་དེ་གསུངས། ད་ད་སྐབས་ཤོག་བུ་སྣ་རིང་ཟིག་ག་དགུ་འདྲ་ཟེར་བ་ནི་རེད་ད། དབྱངས་ཅན་སྒྲ་མདོ་དག་གསུངས། དེ་གི་ད་དབྱངས་ཅན་སྒྲ་མདོ་དུ་སོང་བའི་ལྷ་མོ་དབྱངས་ཅན་མའི་བྱིན་རླབས་རྒྱུད་ད་གཞི་ཀ་བཅུག་ཡི་ད་དེ་སློབ་དཔོན་ཨ་ནག་བི་ཏི་གི་དགོང་མོ་དེ་འགྲེལ་བ་ཟེར་བརྩམས་ནོ་དེ་འགྲེལ་བ་གསལ་ལྡན་ཟེར་གོ་ནོ་དེར། དེ་གི་དབྱངས་ཅན་མའི་བྱིན་གྱིས་བརླབས་པའི་ད་དེ་དཔེ་ཆ་དག་གནའ་བོའི་དཔེ་ཆ་འདྲ་ན་ཡིག་རྙིང་འདྲ་ན་དེ་མོ་ཟིག་ག་བྱིན་གྱིས་བརླབས་པའི་ད་དེ་བྱང་ཕྱིར་ཉིན་མཁས་པ་སོགས་གདན་འཛོམས་ས་ཁིར་ཚང་གི་དཔེ་ཆ་དེ་ཁྱེར་རེ་སོང་དུས་ད་ཡིག་རྙིང་ར་དེ་ཚོ་བྱིན་གྱིས་བརླབས་ཟེར་ར། ད་ཐོག་མར་མཁས་པ་སོགས་གདན་འཛོམས་ས་ནས་དེ་སློབ་དཔོན་ཨ་ནག་བི་ཏི་གི་ཁ་སང་ཁོས་བཤད་ནོ་དེ་རྫུན་ཡིན། ཁོ་དེ་མོ་གི་ཁོས་བརྗོད་པ་ནོར་སོང་ནས་དེ་མོ་ཟིག་མེད། མེད་དྲ། ལྷ་མོ་དབྱངས་ཅན་མ་གི་མདང་དགོང་མོ་ཞལ་གཟིགས་ཡི་ད་དེ་ད་སྐྱེས་བུ་རྣམས་ཀྱི་སྐད་དོད་ལ་ར་བུམ་ཆུ་ཟེར་ན་ར་ཆོག་ནི་གི་དེ་མོ་གི་དེ་གི་སྒྲ་སྒྲོག་བྱེད་ཅག་གི་གཞུང་ཟིག་སོང་བ་དེའི་མྱིང་ང་ད་འདི་དཔེ་ཆ་འདི་རེད། གནའ་བོའི་དཔེ་ཆ་བཞིན་དུ་ལྷ་མོ་དབྱངས་ཅན་མའི་བྱིན་གྱིས་བརླབས་པ་རེད་ཟེར་ས་བོ་རྫུན་མ་བཤད་ད་དེ་ས་བོ་བཤད་དེ་དེ་ཡི་དེ་འོ་ད་གཞུང་ཡ་མཚན་རེད་ཟེར་ཡི་ད། གཙོ་སྒྲ་མདོ་གསུང་བ་བོ་ལྷ་མོ་དབྱངས་ཅན་མ་ཡིན་ནི་གི་དབྱངས་ཅན་སྒྲ་མདོ་དེ་ཟེར་ནི། ད་དེ་འགྲེལ་བ་སློབ་དཔོན་ཨ་ནག་བི་ཏི་གི་བརྩམས་ནི་གི་དབྱངས་ཅན་སྒྲ་དྲུག་ཟེར་ནི་རེད་ད། དེ་ད་བོད་སྐད་ད་བསྒྱུར་བ་བོ་ཐམས་ཅད་ནི་འདར་བ་ངག་དབང་དེ་ལྷ་མཐོང་ལོ་ཙཱ་བ་ར་ཇོ་ནང་ཏཱ་ར་ནཱ་ཐ་གཉིས་ཀྱིས་ཐོག་མར་བསྒྱུར་ནི་རེད་ར། རྗེས་སུ་རྒྱལ་དབང་ལྔ་པ་ཚང་གི་བཀའ་གནང་ཡི་ད་དེ་ཕྱིར་ར་འོར་འགྱུར་གནང་ཡི་ད་དེ་ད་འདི་འདར་བ་ངག་དབང་ཕུན་ཚོགས་ཚང་གི་འོར་འགྱུར་གནང་ཡི་ད་སྐབས་རང་ཅག་གི་ཁྲིད་གི་ཡོད་ནི་དཔེ་ཆ་འདི་ཚང་མ་དེ། ད་དེའི་སྟེང་ནས་ཁྲིད་གི་ཡོད་ནི་རེད། ད་དེས་ན་པཱ་ཎི་བ། ཙནྡྲ་བ། ཀ་ལ་བ། དབྱངས་ཅན་སྒྲ་མདོ་ཟེར་གོ་ནོ་ད་རྒྱ་གར་གི་སྒྲ་གཞུང་ཆེན་མོ་10ཐམ་པའི་ནང་གི་བཞི་བོ་འདི་བོད་ལ་འགྱུར་ཡོད་ནི་རེད། དེ་འཆད་ཉན་བྱེད་གི་ཡོད་ནི། དེ་རིང་གི་སྐབས་སུ་བབ་པའི་ཁྲིད་བྱ་དེ་ད་དབྱངས་ཅན་སྒྲ་དྲུག་ར་འགྲེལ་བ་གསལ་ལྡན་གི་ཐང་ནས་ཁྲིད་རྒྱུ་བོ་དེ་རེད། དེས་ན་ད་སྤྱིར་བཏང་གི་བསྟན་བཅོས་གང་ཟིག་ཡིན་ན་ར་གཞན་དང་ཐུན་མོང་བའི་ཁྱད་ཆོས་ཟེར་ར་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟེར་དེ་མོ་ཟིག་ཡོད་ནི་རེད། ད་སྒྲ་རིག་པ་ཟིག་བཞག་ན་སྤྱིར་སྔ་ན་སུམ་རྟགས་ཁྲིད་དུས་ར་བཤད་ནི་རེད། སྙན་ངག་ཁྲིད་དུས་ར་བཤད་ནི་རེད། སྤྱིར་ན་སྒྲ་རིག་པ་ཟིག་བཞག་ན་ཁེ་རེ་རྒྱ་གར་གི་སྒྲ་རིག་པ་ཁེ་རེ་ཡིན་ནོ་དགོས་རྐྱེན་མེད་གི། ད་བོད་ཀྱི་སྒྲ་རིག་པ་ལ་སུམ་རྟགས་དག་གསུམ་འཇོག་རྒྱུ་རེད། རྒྱལ་སྤྱིའི་སྒྲ་རིག་པ་ཟེར་རྒྱུ་དེ་མོ་ཡོད་གི་ར། སྐབས་འདི་ནས་བཤད་གོ་ནོ་དེ་རྒྱ་གར་གྱི་སྒྲ་རིག་པ་དེ། རྒྱ་གར་གྱི་སྒྲ་རིག་པ་འདི་ཁྱད་ཆོས་ཆི་ཟིག་ཡོད་ནི་རེད་ཟེར་ན། འཛམ་གླིང་སྤྱི་གི་མི་རིགས་ཡོད་དོ་ཅོག་གི་ཁུར་གི་བརྡ་སྤྲོད་གི་རིག་པ་འདི། ཐུན་མོང་བའི་ཁྱད་ཆོས་སུ་ཡོད་ནོ་དེ་མིང་ཚིག་ཡི་གེ་གསུམ་པོ་རེད་ད། ད་རྒྱ་གར་གི་དབང་དུ་བྱེད་རྒྱུ་ཡིན་ན་ར་དེ་རེད། ཐོག་མར་དེ་གི་ད་འདི་དབྱངས་ཀྱི་ཡི་གེ་16ར་གསལ་བྱེད་ཀྱི་ཡི་གེ་34བོ་འདི་མཚམས་མ་སྦྱོར་ར་ད་དེ་ད་དབྱངས་ར་དེ་ཚོ་སྲོག་ཏུ་མ་ཞུགས་ར་ད་དེ་ཁུར་གི་ད་ཅིག་ཁེར་རྐྱང་གི་ཚུལ་དུ་ཡོད་པའི་སྐབས་ན་ཡི་གེ་རེ་བརྗོད་དོན་ཐོབ་པའི་ནུས་པ་མེད་གི། འོ་ད་ཡི་གེ། དེ་ལྟ་བུའི་ཡི་གེ་གཉིས་སམ་གསུམ་ལ་སོགས་པ་འདུས་ཏེ་དབྱངས་སྲོག་ཏུ་ཞུགས་ཏེ་དེ་ད་མིང་དུ་གྲུབ་ཀྱི། མིང་དེ་ལ་རྣམ་དབྱེ་དང་ཚིག་ཕྲད་རྐྱེན་ལ་སོགས་པ་སྦྱར་ཡོང་དུས་ཚིག་ཏུ་གྲུབ་ཀྱི། དེ་བོད་ཀྱི་སྒྲ་རིག་པ་ཡིན་ན་ར་དེ་རེད། རྒྱ་གར་གྱི་སྒྲ་རིག་པ་ཡིན་ན་ར་དེ། ད་དེ་མིང་ཚིག་ཡི་གེ་གསུམ་གྱི་བདག་ཉིད་ཅན་གྱི་ཁུར་གི་འདི་བསྟན་བཅོས་དེ་ཁུར་གི་བརྗོད་བྱ་དེའི་སྟེང་ནས་གཏན་ལ་ཕབ་དགོས་ནོ་དེ་སྒྲ་རིག་པ་ཡོད་དོ་ཅོག་གི་འགྲོ་སྟངས་དེ་སྤྱི་འགྲོས་ཟེར། ད་དེ་རིང་ཅིག་བཤད་གོ་ནོའི་སྒྲ་རིག་པ་འདི་ཆི་ཟིག་གི་ཁྱད་ཆོས་ཡོད་ནི་རེད་ཟེར་ན། རང་བཞིན་རྐྱེན་དང་རྣམ་འགྱུར་ཟེར་རྒྱུ་དེ་མོ་ཟིག་གི་གསུམ་ཡོད་ནི། རང་བཞིན་རྐྱེན་དང་རྣམ་འགྱུར་གསུམ་བརྡ་སྤྲོད་གཞུང་གི་བརྗོད་བྱ་ཡིན་ཟེར་ནི། ཨ་ཆོས་དེ་རིང་བཤད་གོ་ནོ་དེ་སྒྲ་རིག་པ་དེའི་ངོ་བོ་དེ་རང་བཞིན་རྐྱེན་རྣམ་འགྱུར་ཟེར་གོ་ནོ་དེ་ཕྱོགས་གསུམ་པོའི་སྟེང་ང་ཡོད་ནི། རང་བཞིན་ཟེར་ན་བྱིངས་ཟེར་གོ་ནོ་དེ་རེད། རྒྱ་གར་གི་བྱིངས་ཟེར་གོ་ནོ་དེ་རེད། ད་བྱིངས་ཟེར་ན་ཨ་ཆོས་བོད་སྐད་གི་དབང་དུ་བྱས་ན་རྨང་གཞི་གི་ཚིག་ག་ན་ནོ་དེ་རེད། རྨང་གཞི་གི་ཚིག་ག་དེ་དང་རིགས་འདྲ་ཡི་སྦྱར་ན་འོ་དེ་རེད། ད་རང་བཞིན་ཟེར་གོ་ནོ་དེ། རང་བཞིན་ལ་བྱིངས་གི་རང་བཞིན། མིང་གི་རང་བཞིན། རྟགས་ཀྱི་རང་བཞིན་ལ་སོགས་པ་དེ་ཡོད། དེ་གི་ད་རྐྱེན་ཟེར་གོ་ནོ་དེ་བོད་སྐད་གི་དབང་དུ་བྱས་ན་དེ་རྣམ་དབྱེ་དང་ཚིག་ཕྲད་ལྟ་བུ་རེད། ད་རྐྱེན་བཞིན་གོ་ནི་རྐྱེན་དེ་ལ་ནང་གསེས་ཀྱི་རྒྱ་གར་གི་དབང་དུ་བྱས་ན་རྐྱེན་མང་བོ་རིགས་མི་འདྲ་བ་རྣམ་པ་སྣ་ཚོགས་ཡོད་གི། ཡ་དེར་རྐྱེན་དེ་བཞིན་གོ། རྐྱེན་དེ་བཞིན་ནས་ཡོང་ཡི་ད་དེ་ད་ཆི་ཟིག་གྲུབ་གི་ཟེར་དེ་ཁུར་གི་ངོ་བོ་དེ་འགྱུར་འགྱོ། རྣམ་འགྱུར་ཟེར་གོ་ནི་དེར། ད་ས་བོན་དེ་ཡི་ད་དེ་དེ་ལྟར་ནུས་སྐྱེས་གུར་གྱི་རྣམ་པ་དུ་འགྱུར་སོང་ནས་ཚིག་ག་ཡི་ད་དེ། ད་རྣམ་དབྱེ་དང་ཚིག་ཕྲད་ལ་སོགས་པ་སྦྱར་ཡི་ད་དེ་ད་ངོ་བོ་དུ་འགྱུར་འགྲོ་གི། དེའི་རྒྱུ་མཚན་གྱིས་རང་བཞིན་རྐྱེན་དང་རྣམ་འགྱུར་འདི་ཕྱོགས་གསུམ་པོ་ད་རྒྱ་གར་གྱི་སྒྲ་རིག་པའི་བསྟན་བཅོས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། ད་མིང་ཚིག་ཡི་གེ་གསུམ་གྱི་བདག་ཉིད་ཀྱི་ངོ་བོ་གཏན་ལ་ཕེབས་པ་དེ་རྒྱ་གར་སྒྲ་རིག་པ་ཐམས་ཅད་ཀྱི་སྤྱི་འགྲོས་ཀྱི་ཐུན་མོང་གི་རིག་པ་རེད། རང་བཞིན་རྐྱེན་དང་རྣམ་འགྱུར་གསུམ་གྱི་སྒོ་ནས་གཏན་ལ་ཕབ་དགོས་པ་དེ་ཐུན་མོང་མ་ཡིན་པའི་འགྲོ་སྟངས་ར་ན་དེ་མོ་ཟིག། དེ་མོ་ཟིག་རེད་ར། ད་དེ་ལྟ་བུའི་རྒྱ་གར་གྱི་སྒྲ་རིག་པའི་བསྟན་བཅོས་འདི་འཆད་ཉན་གྱི་ངོ་བོ་དེ་ཙི་གེ་ཟིག་མར་ར་ཉམས་བསྡད་ནི་སྐབས་འདྲ་ན་དེ་མོ་ཟིག་རེད། དེས་ན་འདིའི་ངོ་བོ་དེ་ཇི་ཙམ་འཕེལ་རྒྱས་སུ་གཏོང་དགོས་གི། འདིའི་རྣམ་པ་ཆི་མོ་ཟིག་རེད། འདིའི་སྐོར་ཟིག་ངས་སྔོན་ཟིག་དཔྱད་རྩོམ་ཟིག་དེ་མོ་ཟིག་བྲིས་བཞག་ནི་ཟིག་ཡོད། བོད་ཀྱི་ད་ལྟའི་སྒྲ་རིག་པ་ཟེར་གྱི་དེ་མོ་ཟིག། ད་དེ་མོ་ཟིག་ཡོད། དེ་གང་དཔེ་ཆ་དུས་དེབ་གང་ཟིག་གི་ངོ་ཡིན་མི་དྲན་གི་ར། ཁྱེད་ཆོས་དེ་མོ་དེ་ལྟོས། ད་གི་དཔེ་ཆ་གཞན་པ་ཡོད་གི། ད་སྐབས་གི་ད་ཅིག་སྒྲ་རིག་པའི་འཇུག་སྒོ་ཟེར་གྱི་དེ་མོ་ཟིག་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཟིག་གིས་བྲིས་ནི་ཟིག། ད་གི་སྒྲ་རིག་པའི་འཇུག་སྒོ་ཟེར་གྱི་ཡོད། ད་གི་སྒྲ་རིག་བློ་གསར་དགའ་སྐྱེད་ཟེར་གྱི་ཟེར་ན་ཅིག་ཟིག་ཡོད། ད་གི་དགེ་རྒན་བཀའ་དྲིན་ཅན་ཨ་ཁུ་ཤེས་རབ་ཆོས་འཕེལ་ཚང་གིས་ཀ་རྩོད་དབྱངས་གསུམ་གི་ལོ་རྒྱུས་བྲིས་བཞག་ནི་དེ་མོ་ཟིག་ཡོད། ད་གི་འདི་སྦྲམ་ཆེན་དཔྱིད་ཀྱི་དགའ་སྟོན་ཟེར་གྱི་དེ་མོ་ཟིག། དེ་མཁའ་འབུམ་ཟེར་ན་ཡིན་གོ། དེས་བྲིས་ནི་ཟིག་ནི་དེ་ར་དགེ་རྒན་ཨ་ཁུ་ཤེས་རབ་ཚང་གི་སློབ་མ་རེད། ཁིར་གི་དེས་བྲིས་ནི་ཟིག། དེ་ཚོ་མང་ང་ཟིག་གི་ནང་ད་སྒྲ་རིག་པ་གི་ལོ་རྒྱུས་ཐ་ནི་དེ་ནས་མང་གི། ད་གི་ད་ཨ་ཚོ་བྱེ་བྲག་རིག་གནས་གི་འདི་ད་ཅིག་རིག་གནས་ཀྱི་འཆད་ཉན་དར་ཚུལ་འདྲ་དེ་ཚོ་དགེ་རྒན་ཚང་གི་བོད་དུ་རིག་གནས་དར་ཚུལ་ཟིག་སོང་ནི་དེ་ར་ཡོད་ནི་རེད། ད་གི་ད་བཙུན་པ་ཚུལ་ཁྲིམས་རིན་ཆེན་གྱིས་མཛད་པའི་བོད་ཀྱི་རིག་གནས་ལྔའི་རྣམ་བཤད། མང་ཐོས་ཀླུ་སྒྲུབ་རྒྱ་མཚོས་མཛད་པའི་བོད་ཀྱི་རིག་གནས་ལྔའི་རྣམ་བཤད། དེ་མོ་གི་དཔེ་ཆ་ཚོ་ལྟོས་སྒྲ་རིག་པའི་བྱུང་འཕེལ་གྱི་ངོ་བོ་ལོ་རྒྱུས་དེ་ཚོ་ལྟོས་ར་ཙི་གེ་ཟིག་ཤེས་རྒྱུ་རེད། དེའི་རྒྱུ་མཚན་གྱིས་ད་དེ་རིང་སྐར་འཛིན་གྱི་ཚིག་ག་གཙོ་བོ་ཁྱེད་ཆོ་འདོན་སྟངས་ཟིག། ད་མཚམས་སྦྱོར་ལྔ་པ་འདོན་སྟངས་ཟིག་ར། སྒྲ་རིག་པའི་བྱུང་འཕེལ་ཟིག་ར། དེ་གི་སྒྲ་གཞུང་ཆེན་མོ་10་གི་ནང་གི་བོད་ལ་འབྱོར་བའི་ཀ་རྩོད་དབྱངས་གསུམ་དབྱངས་ཅན་སྒྲ་མདོ་དང་བཅས་ལོ་རྒྱུས་ཟིག་མདོར་བསྡུས་ཟིག་བཤད་དེ། ད་དེ་རིང་ཨ་ཅེ་ཚེགས་ནས་འཇོག། ད་རབ་ཡིན་ན་ཁྱེད་ཆོས་དཔེ་ཆ་འདི། དཔེ་ཆ་འགྲེལ་པ་གསར་བདུན་ཟེར་གོ་ནི་དེ་ད་ཕལ་ཆེར་དགེ་རྒན་ཚོ་ཡོད་རྒྱུ་རེད། འདིའི་སྟེང་ནས་ཁྲིད་དགོས་ནི། དགེ་རྒན་ཚུལ་ཁྲིམས་ཚང་གི་དཔེ་ཆ་འདི་ད་ཅི་ཨ་ཅུ་འདིའི་ནང་ནས་ཅིག་དཀའ་གནད་དཀའ་གནད་གི་ཕྱོགས་མཆན་འབྲི་མཆན་བརྒྱབ་ནོ་དེ་རེད། འདི་ཆ་ཚང་ཡོད་ནི་མ་རེད། མཆོད་བརྗོད་ལ་སོགས་པ་ཚང་མ་ཡོད་ནི་མ་རེད། ཨ་ཅུ་འདིའི་སྟེང་ནས་ཟིག་ཁྲིད་ནི་གི་མཚམས་སྦྱོར་ལྔ་པ་དབྱངས་ཅན་སྒྲ་དྲུག་གི་མཚམས་སྦྱོར་ལྔ་པ་ཁྲིད་ནི་ཆ་ཚང་གི་ཁྲིད་རྒྱུའི་གོ་བ་འདྲ་ན་མི་ཆོག་གི། ད་གི་ང་འདི་ཁྲིད་རྒྱུ་ན་མེད། ངི་དགེ་རྒན་ཚུལ་ཁྲིམས་ཚང་མདང་ར་ཁ་པར་རྒྱབ་ཡིན། འདི་ཁྲིད་རྒྱུ་འཛའ་དགོས་གི་ར། སྤྱིར་ན་འདིའི་སྟེང་ནས་ཁྲིད་ས་མི་འཇོག་གི་ཟེར། དེའི་གཞུག་ནས་ཨ་ཅུ་ཡིན་ད་མིན་གི་ཁིར་གི་གཞུང་ངོ་མ་བོ་འདིའི་སྟེང་ནས་ཁྲིད་དགོས་རྒྱུ་རེད། ད་གཞུག་མ་ཨ་ཅུ་དཔེ་ཁྲིད་གཞུག་མ་བོ་དངོས་སུ་འགོ་འཛིན་རྒྱུ་ཡིན། ད་དེ་རིང་ད་ལོ་རྒྱུས་དུ་བྱ་དེ་ཆོག་ནི་ཆེ་ཡ།